༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གཅིག་ནང་ལོགས་ལ་ཡ་ཐུགས་དམ་བཞུགས་ན་ཡིན་གཅིག་མིན་གཅིག་བླ་མ་སྐྱེས་ཆེན་དམ་པ་འདི་འདྲ་ཁྱེད་ཡིན་དགོས་ཀྱི་མ་རེད། ཨ་ནི་སོ་སོ་སྐྱེ་བོ་དཔེར་ན་ད་ག་རེ་ཟེར་དགོས། ཉིན་མོ་དུས་གསུམ་གང་དུས་གང་ཟག་ང་འདྲ་བོ་ཅིག་ལ་སོ་སོ་འདི་ཐུགས་དམ་ཞུ་ཡ་དེ་འདྲ་ཡོད་ས་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཡ་དེ་ཕལ་ཆེར་འདི་འདྲ་བོ་ཅིག་ཡིན་ས་རེད། འདི་ཡིན་དུས་ཐོག་མ་འདི་ལ་ཡ་ཐུགས་དམ་བཞུགས་ཟེར་ཡ་དེ་ཐུགས་དམ་དེ་སྤྱིར་བཏང་མི་ཟེར་ཡ་དེ་མི་ཤི་འགྲོ་དུས་སྐབས་ལ་ཡ་མིའི་སེམས་པ་དེ་ཤེས་པ་དེ་གཟུགས་པོ་དང་རྦད་ཁ་བྲལ་འགྲོ་གི་ཡོད་རེད་བ། དེ་ཁ་བྲལ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་ཐུགས་དམ་བཞུགས་ཀྱི་ཡོད་མེད་དེ་ངོས་འཛིན་ག་འདྲས་གནང་དགོས་ཀྱི་ཡོད་རེད། ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ཐུགས་དམ་བཞུགས་པའི་སྐབས་ལ་མི་རྦད་ཁོ་རང་ནི་ཤི་ཚར་ཡོད་རེད་ཡོད་མ་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། བླ་མ་སྐྱེས་ཆེན་དམ་པ་ཡིན་དགོས་མ་རེད། དེ་འདྲས་གསུང་ཨ་ཡོད་མི་ཡོད་རེད་ད། ཐུགས་དམ་ཟེར་དུས་སྐབས་ལ་ཁོ་གོ་བ་གཞན་པ་ཅིག་རེད། སྤྱིར་བཏང་ག་རེ་ཟེར་དགོས་ད། ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་ཞག་པོ་12 13 14 15དེ་འདྲས་བསྡད་ཡ་ཡོད་རེད། དེ་ཐུགས་དམ་ཟེར་གི་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། གཟུགས་པོ་མ་སྙོམས་པ་བྱས་ནས་རེད་བ། ཁོ་ཀླད་པའི་བྱ་བ་འགག་ཚར་བ་བྱས། ད་ང་ཚོ་ཅིག་སྨན་པའི་གི་ལྟ་སྟངས་ནང་བཞིན་བྱས་པ་ནས་ཤི་ཚར་བ་རང་ཡིན་ན་ཡང་། གཟུགས་པོ་གི་དྲོད་མ་སྙོམས། དྲོད་མ་ལ་ད་གཟུགས་པོ་གི་ཅིག་མདངས་མ་སྙོམས་པ་བྱས་ནས་དེ་འདྲའི་ཅིག་རིང་པོ་རིང་པོ་དཔེར་ན་ཞག་པོ་10 11 12དེ་འདྲའི་བསྡད་མཁན་ལ། ཡིན་གཅིག་མིན་གཅིག་ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་100%རེད། ད་དེ་100%རེད། ཐུགས་དམ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ལ་ཐུགས་དམ་ཟེར་གི་མ་རེད་ཟེར། དེ་ལ་ཐུགས་དམ་གྱིས་ཟེར་གི་མ་རེད། དཔེར་ན་ཐུགས་དམ་ཟེར་ཡ་དེ་དེ་རེད་ད། དཔེ་དངོས་གནས་དེ་ཐུགས་དམ་ཟེར་ཡ་གི་སྐད་ཆ་དེ། དེ་ནི་སྔགས་བླ་མེད་ཀྱི་དེ་ནི་ཐུན་མོང་མ་ཡིན་པའི་གི་ཆོས་སྐད་ཅིག་རེད་བ། རེད་ད། དེ་རེད། དཔེར་ན་ང་ཚོ་ད་དཔེར་ན་ང་ཚོ་སོ་སོ་གསོན་པོ་བསྡད་པའི་རིང་དེ་ལ། དེ་ནི་ཀུན་གསལ་ལམ་ཁྱེར་ཟེར་ཡ་དེ་ནི་ངས་སྒོམ་གྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་ཉི་མ་གཅིག་ལ་དཔེ་ཕྱི་རོལ་དུ་དེ་འདྲའི་ཐེངས་མ་དྲུག་ཙམ་ཅིག་གནང་གི་ཡོད་ཟེར་གི་འདུག་འོ་དེ་རེད། དཔེ་འཆི་བའི་རིམ་པ་ནང་བཞིན་མ་སོང་ནོ་ད་ཡང་ལོག་ལ་སྦྱར་ནས། ད་མ་འོངས་པ་ལ་ཅིག་སྐྱེ་འཆི་བར་དོ་དེ་གའི་དེ་མ་འོངས་པ་ལ་སླེབས་ཡ་དེ་ད་ལྟ་ནས་ལམ་གྱི་ངོ་བོ་ལ་སྐྱེ་ཡ་གི་གྲ་སྒྲིག་བཟོ་དགོས་རེད་བ། དེ་གྲ་སྒྲིག་བཟོ་ནས་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་སྦྱར་ནས་སྒོམ་གྱི་ཡོད་རེད། དེ་དུས་ཁོ་ད་ནི་ང་ཚོ་གི་ཤིན་ཏུ་ཕྲ་བའི་གཉུག་སེམས་ངེས་དེ་བྱེད་ཐུབ་ཀྱི་མ་རེད་དེ། དེ་ནི་སྦྱོང་བརྡར་སྤྲད་ཡ་ཡོད་རེད། ད་སྦྱོང་བརྡར་སྤྲད་ནས་ནི་སྦྱོང་བརྡར་མང་པོ་སྤྲད་དེ་ངས་དེ་སོགས་ཀྱི་གནད་འགག་ཕ་གི་དངོས་གནས་དྲང་གནས་འཆི་འོང་དུས་སྐབས་ལ། དེ་གི་ང་ཚོ་ཅིག་སྣང་བ་དཀར་ལམ་པ་དང་མཆེད་པ་དམར་ལམ་པ་དང་ཉན་ཐོས་ནག་ལམ་པ་དེ་གི་དེ་འཆི་རོ་ནང་བཞིན་ཐོས། ད་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་ངེས་དེ་འཆི་འོང་དུས་སྐབས་ལ་ད་འོད་གསལ་གྱི་སེམས་དེ་ཡིད་སྟོང་པ་ཉིད་རྟོགས་པའི་ལྟ་བ་དང་སྦྱར་ནས། དེ་ནི་དེའི་ཐོག་ལ་ད་རྗེ་རིན་པོ་བཞུགས་མཁན་ཅིག་ཡོད་རེད་བ། ད་དེ་ལ་ཐུགས་དམ་ཟེར་གོ་རེད། ད་དེ་ང་ཚོ་ད་ལྟ་ང་ཚོ་གཉིས་ཀའི་མི་ཤིགས་པའི་ཐིག་ལེ་གི་ནང་ལ་ཡོད་དེ་ངེད་ཀྱི་ཕྲ་བའི་གཉུག་སེམས་དེ་མ་གཏོགས། ལུས་ཀྱི་ཆ་ཐམས་ཅད་ལ་ཤེས་པ་ཡོངས་རྫོགས་ཀྱི་བྱ་བ་འགག་ཚར་རེད་ཡོད་མ་རེད། རླུང་ཡོངས་རྫོགས་འགག་ཚར་རེད། ད་ནང་ལོགས་ཀྱི་དེ་ག་སོགས་དེ་ད་ལྟ་འོད་གསལ་གྱི་ཞེན་པ་བྱེད་པའི་རླུང་དེ་མ་གཏོགས་ཡོད་མ་རེད། རླུང་འཁོར་རྒྱུག་བྱེད་ཡ་དེ་ཚོ་ཡོད་མ་རེད། དེ་མེད་དུས་སྐབས་ལ་ད་དེ་འདྲའི་ཅིག་གི་ཐོག་ལ་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ནི་རྗེ་རིན་པོ་འདི་ངེད་དེ་ལ་ཐུགས་དམ་ཟེར་བ། ད་ཐུགས་དམ་དངོས་གནས་དེ་དེ་རེད། ཐུགས་དམ་ངོ་མ་དེ། དེ་རེད་ད། དེ་ཐུགས་དམ་ངོ་མ་དེ་རེད་ད། ད་དེ་འདྲས་མ་ཡིན་པ་བྱས་ཡང་རིགས་གཅིག་ལ། ང་ཚོ་འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཆེན་པོ་ཡོད་དེ་ངེད་དེ་ཡོད་རེད་བ། འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངེད་དེ་འདྲས་ཡིན་ན་ད་ཕྱི་དྲོ་བྱེད་འོང་དུས་སྐབས་ལ་ཁ་ཚུར་ལོག་ནས། ཚེ་འདི་སྣང་ལ་པའི་བྱ་བ་ལ་ཧ་ཅང་གི་ཞེན་ཆགས་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་དུས་སྐབས་ལ། ད་འཆི་སེམས་ཕྲ་མོ་ངེད་དེ་བྱེད་འོང་དུས་སྐབས་ལ་ཏོ་ཞེན་ཆགས་དེ་ཡོད་མ་རེད། ཁོ་ལུས་མ་དེ་ནག་དེ་དེ་འགྲོ་ཚར་རེད་དེ་ནས། དེ་ཞེན་ཆགས་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་དེ་གི་ཤུགས་འདྲ་པོ་ཅིག་གི་ཐོག་ནས། ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་སེམས་དེ་སྟེང་སྒོར་ལྷག་ནས། ཨ་ནི་ཉི་མ་12 13 14 15དེ་བསྡད་ཡོད་རེད་ཟེར་གི་འདུག་དེ་ཡོད་རེད་ཁོ། སེམས་ང་ཚོ་སེམས་པ་ཕྱོགས་ག་རེ་ལ་འགྲོ་མི་ངེས་ཏེ། ཁོ། ག་ས་དེ་བསམ་བློ་ཏོག་ཏོ་ལ་རག་ཞེས་པ་ལེན་གི་འདུག་སེམས་སྡེ་བརྒྱད་གོང་གི་ཕྱིར་མི་རྣམས་ཡོངས་ཀྱི་ཁྱད་པར་གྱིས་ཡོངས་འཛིན་དེ་ཐོག་གསུངས་པའི་ཞེས། ཚེ་ཕྱི་མ་ལ་འགྲོ་དུས་སྐབས་ལ་ཡང་བསམ་བློ་གི་ཐོག་འགྲོ་དགོས་རེད། དཔེར་ན་ང་ཚོ་འཇིག་རྟེན་ཐོག་ལ་དཔེར་ན་འདི་ནས་མར་སྐས་ཟམ་མ་འགྲོ་དགོས་ཀྱི་ཡོད་ན། སྔོན་ལ་ང་འདི་ནས་མར་སྐས་ཟམ་མ་འགྲོ་དགོས་ཀྱི་འདུག་དྲན། དྲན་ཚར་དུས་ལུས་པོ་དེ་སྐས་ཟམ་མ་སླེབས་འགྲོ་གི་འདུག་སེམས་ཀྱི་ཁྲིད་ནས། གཅིག་པ་རེད། དམྱལ་བ་ལ་མར་འགྲོ་མཁན་ཡིན་ན་དང་པོ་སེམས་ཀྱིས་མར་འགྲོ་འདོད་བསམ་པ་ཡོད་དགོས་རེད། དེ་ཡོད་དུས་སྐབས་ལ་སློབ་དཔོན་དབྱིག་གཉེན་གྱི་མཛོད་དང་། ཚད་མ་རྣམ་འགྲེལ་གཉིས་ཀ་ནང་ལ་ཨ་ནི། ཁོ་དམྱལ་བ་ལ་འགྲོ་འདོད་ཅིག་གི་སུ་གཅིག་ཡོད་མ་རེད་བ་ཟེར་དུས་སྐབས་ལ་དེ་ལ་སྡུག་བསྔལ་ཕྱིན་ཅི་ལོག་ཏུ་སྲེད་པ་ཀུན་ནས་འཆིང་བ་ཡིན་ཟེར། ཡང་ཁོ་གནས་དེ་སྡུག་བསྔལ་རེད་དེ་སྡུག་བསྔལ་ལ་བདེ་བ་མྱོང་བའི་གི་འདུ་ཤེས་ཀྱི་ཐོག་ནས། ཨ་ནི་ཁོ་མར་འཇུག་འདོད་ཀྱི་བསམ་པ་ཅིག་སླེབས་ཡོང་དུས་སྐབས་ལ་སེམས་པ་མར་འགྲོ་འདོད་དེ་ལུས་པོ་དེ་མར་ཁྲིད་འགྲོ་གི་རེད། ངས་དཔེ་ག་རེ་བྱ་དགོས་རེད་ཟེར་ན་འཆི་ཁ་ལ་མོ་དེ་ལ་ཞེན་ཆགས་ཤུགས་ཆེན་པོ་བྱས་ནས། ཚེ་ཕྱི་མ་ལ་འགྲོ་ཡ་སོང་ན་མ་གཏོགས་ཅིག་ཞེན་ཆགས་ཤུགས་ཆེན་པོ་ཅིག་ཚེ་འདི་ལ་ཞེན་ཆགས་དཔེ་ཧ་ཅང་གི་ཤུགས་དྲག་པོ་ཡོང་མཁན་དེ་འདྲ་ཡིན་ན། དེ་འདྲའི་ཅིག་ངོས་ནས་སེམས་རགས་པ་དེ་ཐོན་སོང་ན། ཁ་ཚིག་བློ་བཞིན་པའི་ཁ་ཐུག་དེ་ལ་ཤི་འགྲོ་ར། ནག་ཐིག་ཐིག་ཆགས་འགྲོ་ར། ཆགས་འགྲོ་དུས་སྐབས་ལ་ཕྲ་བའི་མངོན་གསལ་དེ་གི་ཡིད་བཀུག་ནས་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་དུས་ཙ་ནས་སེམས་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་བྱས། ཁ་ཚིག་ལོག་ཡག་ཤུལ་འདྲ་བོ་དེ་བསྡད་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་དེ་འདྲ་ཅིག་ངོ་ལ་རྒྱུན་རིང་པོ་གནས་ཡ་ཡོད་རེད་ཟེར། ད་དེ་ཐུགས་དམ་མ་རེད། ཐུགས་དམ་ཟེར་ལབ་ཀྱི་མ་རེད་དེ་ལ། དེ་ལ་ཤི་མ་ཐུབ་ལ་གོས་ཐུང་འཇམ་དབྱངས་ཀྱིས་གསུངས་འདུག་འོ་དེ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་ཇ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ནས་འབོད་དགོས་ས་དེ་གཙོ་བོ་དེ་རེད་ད། རེད་ཁོ་ཇ་ཉག་པ་ཅིག་ལ་ཆགས་ནས་དེ་ནས་ཤི་མ་ཐུབ་པ་དེ་ག་ལ་ཁྱོད་རང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཇ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ཏེ། ཨ་ལས་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་མཁན་དེ་ས་ཆ་དེ་ལ་འགྲོ་བ་ཡིན་ན་ཇ་ཉག་པ་ཅིག་ཡོད་ས་རེད། ཞག་རྩི་ཡོད་མཁན་ཇ་ཅིག་ཡོད་ས་རེད་ཅེས་ནས་དེ་ནས་ཁོ་དགའ་ལྡན་ཡིད་དགའ་ཆོས་འཛིན་འགྲོ་འདོད་བསམ་པ་སྐྱེ་བ་དེ་ཕན་གི་ཡོད་རེད་བ། ཡ་ཐབས་མཁས་པོ་རེད་བ། རིགས་དེ་འདྲ་རིགས་གཅིག་དེ་འདྲ་ཡོད་རེད་ཟེར་ཁོ། ཡིན་གཅིག་མིན་གཅིག་ཐུགས་དམ་ཟེར་གི་མ་རེད་དེ། ཐུགས་དམ་ཟེར་གི་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་བཀའ་གནང་གི་འདུག་བ། དེ་རེད། དེ་ལ་ཐུགས་དམ་ཟེར་ནས་མིང་བཏགས་གི་མ་རེད་ཟེར། བདེན་རྫུན་གྱི་ཁྱད་པར་དེ་གསུང་དུས་ཙམ་པ་ལ་ང་རང་ཚོ་ད་ལྟ་དེ་དགེ་ལུགས་ཕྱོགས་ཀྱི་ཡིག་ཆ་ད་ཚང་མ་དེ་ནང་བདེན་རྫུན་གྱི་ཁུངས་གཏུགས་ས་དེ་སྣང་ངེ་ཊིཀ་ཆེན་འདི་ནང་ལོགས་ཨ་ནི་འདུག་ཁུངས་གཏུགས་ནས་ད་བཞེད་ཚུལ་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་ད་ད་ལྟ་ཨ་ནི་སྤྱོད་བརྒྱུད་གཞན་དག་དེ་གི་ཨ་ནི་ཤེས་པ་ལ་སྣང་བ་དེ་གི་དེ་ཆ་ཚང་སྣང་བ་ཡིན་ན་རེད། སྣང་བའི་དོན་ཡིན་ན་རེད། དེ་ཚང་མ་དེ་ཤེས་པ་རེད་ཟེར་ནས་ད་ཨ་ནི་རོང་ཚ་པཎ་ཆེན་དང་ཀློང་ཆེན་རབ་འབྱམས་པ་ལ་སོགས་པ་སྟག་ཚང་ལོ་ཙཱ་ལ་སོགས་པ་དེ་ཚོ་གིས་དེ་འདྲ་གསུང་གི་འདུག་དེ་ཡིན་དུས་ད་དཔེ་ཅན་ཨ་ནི་སྣང་བདེན་རྫུན་གྱི་ཁྱད་པར་དེ་ཨ་ནི་སྔ་མ་ལ་བུ་སྟོན་རིན་པོ་ཆེ་ལ་སོགས་པ་དེ་ཚོ་གིས་ཨ་ནི་ད་མཁས་པ་ཁ་ཤས་ཀྱི་མཚན་གསུངས་སོང་། དེ་ཚོ་གྲས་དེ་གིས་ཨ་ནི་ཁྱོད་ནི་སྣང་བདེན་རྫུན་གྱི་ཁྱད་པར་དེ་རྒྱ་འགྲེལ་ནས་རྩ་ཉིད་ནས་མི་འདུག་གསུངས། དེ་གསུངས་རེད། ཨ་ནི་ཕྱིས་སུ་ད་ལོ་གཉིས་གསུམ་གྱི་གོང་ལ་ཨ་ནི་དེ་བཙལ་བྱས་ནས་རྙེད་ཡོང་དུས་ཙམ་པ་ལ་དེའི་རྒྱ་འགྲེལ་དེ་ནང་ལོགས་ལ། ད་ནི་དམིགས་བསལ་གསལ་ཁ་འདྲ་པོ་དེ་ག་རེའི་སྐོར་ནས་རེད་དེ་ཡོད་ན། ད་ལྟ་འདི་སྣང་ངེ་ཊིཀ་ཆེན་ནས་གསུངས་པ་ནང་བཞིན་དེ་ཆགས་ཡོད་ན། ཨ་ནི་ཁོང་ཚོ་གི་ཨ་ནི་རྣམ་པ་ཚོ་འདི་ག་འདྲ་རེད། འདི་ངས་རྒན་གྱི་དྲི་བ་ཞུ་དང་པོ་གཅིག་དེ་ཡིན། གཉིས་པ་དེ་ཨ་ནི་རྒན་གྱིས་ད་གིན་འདི་གསུངས་སོང་། ཨ་ནི་ཀུན་གཞི་ལ་དབང་པོ་གཟུགས་ཅན་སྣང་བ་དེ་དབང་པོ་གཟུགས་ཅན་པ་ཡིན་ཟེར་རོ་རྒན། ཀུན་གཞི་ལ་དབང་པོ་གཟུགས་ཅན་སྣང་བ་དེ་དབང་པོ་གཟུགས་ཅན་མཚན་ཉིད་པ་ཡིན་ཟེར་ན། འདི་དཀའ་ལས་ཁག་པོ་ཅིག་ག་རེ་འདུག་ཟེར་ན། ཀུན་གཞི་གི་གཟུང་བྱ་གི་དོན་དག་བཞག་འོང་དུས་རྣམ་ཤེས་ལྔ་ཡི་མཚན་གཞི་གྲུབ་པའི་ཐ་སྙད་འདོགས་པ་དང་། ཨ་ནི་འདོགས་པ་དེ་གང་ཉིད་དག་ཏུ་ངེས་པ་སྟེ། ཟེར། ད་ལྟ་འདི་གི་ཀུན་གཞི་རྒྱ་ཆེར་འགྲེལ་གྱི་རྩ་བ་གི་ནང་ལ་དུ་གསུངས་འོང་དུས། ཀུན་གཞི་གི་གཟུང་བྱ་དེ་ཚོ་ལ་རྣམ་ཤེས་ལྔ་པོ་གང་རུང་གི་མཚན་གྱི་ཨ་ནི་གྲུབ་པ་ཡིད་ཀྱི་རྣམ་ཤེས་ཐ་སྙད་འདོགས་པ་ཅིག་དགོས་ཀྱི་རེད་ཟེར་ཏེ་དོན་དེ་བཞག་འོང་དུས། དབང་པོ་དེ་གས་དེ་རྩ་ཉིད་ནས་སྣང་ཚུལ་ཀུན་གཞི་ལ་སྣང་ཚུལ་ཁྱོན་ནས་མེད་མཁན་བཟོ་འདྲ་ཅིག་འདུག་དེ་གས་ཨ་ནི་ད་ལྟ་ང་ཚོས་ཨ་ནི་གུང་ཐང་རིན་པོ་ཆེ་གི་གསུང་དང་དེ་ཚོ་དཔེ་ཆ་ཁ་ཤས་ཀྱི་ནང་ནས་དབང་པོ་ཀུན་གཞི་གི་ཨ་ནི་གཟུང་བྱ་བཞག་ཡ་དེ་ཁོ་ཅིག་ད་ཟིན་པའི་རྒྱུ་མཚན་འདྲ་ཅིག་རེད་མ་གཏོགས། དེ་ཅིག་ང་ཚོ་དབང་དོན་ག་ས་དོན་གཟུགས་སོགས་དོན་ལྔ་ནང་བཞིན་གྱི་ཁོ་སྣང་ཡུལ་དེ་བྱས་ནས་དེ་འདྲའི་གལ་ཡོད་མ་རེད་ཟེར་ཡ་བཟོ་འདྲ་བ་ཅིག་དེ་འདྲའི་ཅིག་ཨ་ནི་གསལ་པོ་རྒྱག་དགོས་པ་དེ་བྱས་ཙང་འདི་ག་འདྲ་ཡིན་ན་གསུངས་ཏེ། འོ་དེ་གཉིས་སྐོར་དེ་ལ་ཨ་ནི་ལགས་སོ་ལགས་སོ། ད་གིན་བདེན་རྫུན་གྱི་ཁྱད་པར་ཅིག་ཡོད་རེད་བ། སྣང་བདེན་རྫུན་གྱི་ཁྱད་པར་དེ་ཆོས་བརྒྱུད་གཞན་པ་ཡོངས་རྫོགས་གཅིག་གྱུར་རེད། སྣང་བདེན་རྫུན་གྱི་ཁྱད་པར་དེ་ད་ལྟ་རྒྱ་གར་གྱི་པཎ་གྲུབ་དང་སྙན་གྲགས་བཟང་པོའི་གི་གསང་བ་འདུས་པའི་རྒྱུད་ཕྱི་མ་ནང་ལ་སྣང་བདེན་རྫུན་གྱི་ཁྱད་པར་དོན་དེ་རྒྱུད་ཧ་པ་ནང་ལ། སྣང་བདེན་རྫུན་གྱི་ཁྱད་པར་དེ་སྣང་བདེན་པ་དང་རྫུན་པ་ཁོ་རང་གི་ཐ་སྙད་ཁོ་རང་གསལ་པོ་གསལ་རྐྱང་ཡོད་པ་བྱས། དེའི་སྒང་དེ་ལ་ད་རྣམ་པ་དང་བཅས་པ་དང་རྣམ་པ་མེད་པ། གཉིས་མ་གཏོགས་ཆུ་འདི་རྣམ་པ་དང་བཅས་པ་དང་རྣམ་པ་མེད་པ་ཟེར་གཅིག་དང་། ཨ་ནི་རྣམ་པ་དངོས་པོ་འདོད་པ་དང་རྣམ་པ་དངོས་པོ་མེད་པ་འདོད་པ་ཟེར་དེ་གཉིས་མ་གཏོགས་གཅིག་གི། དེ་ནི་ད་ལྟ་རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་ང་ཚོ་སྣང་ངེ་དར་ལྕོག་ནས་ཐོན་བསྡད་ཡ་ཅིག་ཡོད་རེད་བ། རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་མི་ཞུགས་ཟེར་ཡ་དེ་ཟུར་ཙམ་ཐོན་གྱི་ཡོད་མ་རེད། ད་སྣང་བདེན་རྫུན་གྱི་ཁྱད་པར་བྱེད་ས་ཁོ་སྤྱིར་བཏང་སྐམ་པོ་བྱས། གཉིས་པ་དེ་ལ་ད་འདི་དེ་འཕྲོ་ཤེས་ཟླ་བ་ཟེར་མཁན་དེ་གི་གཙང་ཤར་ཕྱོགས་ཀྱི་རེད་བ། རིན་པོ་ཆེའི་ཕྲེང་བ་དེ་ཡོད་མ་རེད་འདུག་དེ་ནང་བྱས་ན་སྣང་རྫུན་པ་དེ་ཡོད་མ་རེད། སྣང་བདེན་པ་དེ་ཡོད་རེད། སྣང་བདེན་པ་ཐ་སྙད་གསལ་པོ་ཡོད་པ་བྱས། དེ་ལ་རྣམ་པ་དངོས་པོ་དང་བཅས་པ་འདོད་པ། ད་དེ་ད་ལྟ་ང་ཚོ་ད་དོན་དེ་དེ་རེད། ད་དེ་ག་རེ་ཟེར་དགོས་རེད། རྗེས་འཇུག་གི་ད་ཅིག་ཁོང་ཚོ་གི་མཁས་པའི་སྐྲག་འོང་དུས་སྐབས་ལ་ད་རྣམ་པ་དངོས་པོ་དང་བཅས་པ་དང་དངོས་པོ་མེད་པ་ཟེར་ན་ད་ག་རང་རེད། ཁོ་སྒྲ་ཇི་བཞིན་བྱས། སྣང་བདེན་པའི་ལུགས་ལ་བཞག་བྱས་ན་དེ་འདྲའི་རྣམ་པ་དེ་དངོས་པོ་རེད། གཅིག་བྱས་ན་དངོས་མེད་རེད་ཟེར་འདུས་མ་བྱས་རེད་ཟེར་གྱི་ཡོད་རེད་བ། སྒྲ་ཇི་བཞིན་རེད། ད་རྣམ་པ་དངོས་པོ་ཡིན་ངེས་དུ་སོགས་ཀྱི་ད་རྣམ་པ་ཕར་བརྩི་འོང་དུས་སྐབས་ལ་ཤེས་པའི་ངོ་བོར་འགྲོ་ན་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་དེ་འགྲེལ་བཤད་དེ་གོང་མ་གཉིས་པ་དེ་རེད་བ། ད་དེ་ད་ལྟ་ང་ཚོ་ཆོས་བརྒྱུད་གཞན་གསུམ་གྱི་སྣང་བདེན་རྫུན་གྱི་ཁྱད་པར་གསུངས་བཞག་འཇོག་སྟེ། རྗེ་བདག་ཉིད་ཆེན་པོའི་ལེགས་བཤད་དང་མཁས་གྲུབ་རིན་པོ་ཆེའི་ལེགས་བཤད་དེ་ཇི་མ་ཇི་བཞིན་དེ་དང་མཐུན་བསྡད་ཡོད་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་གི་ཨ་ནི་ལྷག་མཐོང་ཆེན་མོ་ནང་ལ་སྣང་བདེན་རྫུན་སྐོར་གཅིག་ཡོད་རེད། དེ་ནང་ལ་བྱས་ན་སྣང་བ་དེ་ཁྱོན་ནས་རྫས་ཀྱི་རང་བཞིན་མ་རེད་ཟེར། འདུས་མ་བྱས་རེད། སྣང་རྫུན་པའི་ལུགས་ལ་དེ་ཡོད་རེད། རྗེ་རིན་པོ་ཆེ་གི་སེམས་ཁྲིད་བྱས་པ་ཡིན་ན་ད་ག་རང་རེད། ད་ལྟ་ང་ཚོ་འོག་ནང་གཅིག་ཡོད་རེད། ད་ལྟ་དེ་ཁ་ཐུག་དེ་ལ་ཡང་སྣང་རྫུན་པའི་གི་ང་ཚོ་ནང་གཅིག་དེ་ལྷན་སྐྱེས་མིག་གི་རྟགས་བཀོད་དུས་སྐབས་ལ་སྔོན་པོ་ཞིག་བཙུགས་ཡོད་མ་རེད། རྗེ་རིན་པོ་ཆེ་གི་སེམས་ཁྲིད་བྱས་ན་སྔོན་པོའི་རྣམ་པ་ཆོས་ཅན། སྔོན་པོའི་སྣང་བ་དེ་འདི་ག་རེད། སྔོ་འཛིན་མིག་ཤེས་དང་རྫས་གཞན་གྱིས་སྟོང་བ་མ་གཏོགས་རྫས་གཅིག་སྒྲུབ་མི་ཐུབ་མཁན་དེ་སྣང་རྫུན་པ། སྣང་བདེན་པའི་རྫས་གཅིག་འགྲིག་གི་རེད་ཟེར། འགྲིག་གི་རེད་ཟེར་དུས་ང་ཚོ་གོ་དེ་དེ་འདྲ་ལས་རྒྱུ་ཡོད་ས་མ་རེད། ཁ་ཐུག་ཁོ་རང་རྟགས་ཀྱི་བསྒྲུབ་བྱ་གྲུབ་པ་དེ་རྫས་གཅིག་རྟོགས་དགོས་པ་དེ་འདྲ་མ་རེད། དངོས་སུ་རྫས་གཞན་གྱིས་སྟོང་པ་སྒྲུབ། རྗེས་ནས་རྫས་གཅིག་དེ་རེད་བ། ང་ཚོ་བདེན་མེད་སྒྲུབ་པའི་གཏན་ཚིགས་དེ་གི་མེད་འཇུག་རྟགས་ཡིག་ཚོ་ཡིན་པ་དེ། གཏན་ཚིགས་དེ་ལ་གཏན་ཚིགས་དེ་གི་དངོས་སུ་བསྒྲུབ་བྱ་རྟོགས་དུས་རྟོགས་གི་མ་རེད་དེ། གཏན་ཚིགས་དེ་ལ་བརྟེན་ནས་སྒྲུབ་བྱེད་ཀྱི་གཏན་ཚིགས་གསུམ་པ་བཀོད་པ་ལ་མ་ལྟོས་པ་བྱས་ནས་ཀུན་རྫོབ་ཕྲ་མོ་དེ་རྟོགས་ཐུབ་ཀྱི་ཡོད་རེད་བ། དོན་གྱིས་འགྲིག་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྒྲུབ་ཟེར་གི་ཡོད་རེད། ཁོ་ཚོ་གིས་བྱས་ན་བྱས་ཙང་སྣང་རྫུན་པའི་ལུགས་བྱས་ན་དེ་ཡོད་མ་རེད། ལེགས་བཤད་སྙིང་པོ་ནང་བྱས་ན་དེ་ཐོན་གི་འདུག་བ། ལུགས་འདི་ཡི་སྣང་ལུགས་འདི་ཡི་ལུགས་འདི་ཟེར་དུས་སློབ་དཔོན་ཞི་འཚོ་ཡབ་སྲས་ཀྱིས་ད་ང་ཚོ་དབུ་མ་རང་རྒྱུད་པའི་ལུགས་ལ་མར་ཕྱེ་འོང་དུས། ཞི་འཚོ་ཡབ་སྲས་ཀྱི་འཕགས་པའི་དགོངས་པ་བཀྲལ་སྟངས་གཅིག་དང་། ལེགས་ལྡན་གྱི་འཕགས་པའི་དགོངས་པ་བཀྲལ་སྟངས་གཅིག་ས་བཅད་གཉིས་བྱས། ཞི་འཚོ་ཡབ་སྲས་ཀྱི་འཕགས་པའི་དགོངས་པ་བཀྲལ་སྟངས་ཀྱི་རང་རྒྱུད་པའི་དེ་ལེགས་བཤད་སྙིང་པོ་ནང་ལ། ལུགས་འདི་ཡི་སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་དེ། རྣམ་པ་དངོས་པོ་འདོད་དེ། ཆོས་ཀྱི་གྲགས་པས་བཞེད་པ་ཡང་དེ་དང་འབྲེལ་བའི་ཐ་སྙད་དུ་སྣང་བདེན་པ་དང་ལྡན་པའི་དབུ་མ་པའོ་གསུངས་དུས་ཙ་ནི། སྔོ་སེར་ལ་སོགས་པའི་རྣམ་པ་དེ་དངོས་པོ་འདོད་ཀྱི་རེད་ཟེར་ལུགས་འདི། དེ་འདྲ་ཡིན་ཙང་ལུགས་འདི་སྣང་བདེན་པ་དང་མཐུན་པའི་དབུ་མ་པ་རེད། སློབ་དཔོན་ཆོས་གྲགས་ཀྱིས་སྣང་བདེན་པ་དང་མཐུན་པའི་དབུ་མ་པ་རེད། སྔོ་སེར་ལ་སོགས་པའི་རྣམ་པ་དངོས་པོ་འདོད་ཀྱི་རེད། དངོས་པོ་འདོད་ཀྱི་ཡོད་ཡིན་ཙང་ཁོ་སྣང་བདེན་པ་དང་མཐུན་པའི་དབུ་མ་པ་ཆགས་འགྲོ་གི་རེད་ཟེར་དུས་ག་ལ། སྣང་བདེན་པའི་གི་རྣམ་པ་དངོས་པོ་འདོད་མཁན་དེ་སྣང་བདེན་པ། རྣམ་པ་དངོས་པོ་མེད་པ་འདོད་མཁན་དེ་ལ་སྣང་རྫུན་པ། དེ་རྗེ་བདག་ཉིད་ཆེན་པོའི་གི་གསུང་གསུམ་ཀ་ནང་ལ་ད་ག་རང་དེ་ཐོན་གྱི་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་སྡེ་སྣོད་ཀྱི་མུན་སེལ་ལ་སོགས་པ་དེ་ཚོ་ནང་ལ་ད་ག་རང་ཐོན་གྱི་ཡོད་རེད། ད་ག་རང་དེ་རེད། དེ་ད་ཆོས་བརྒྱུད་གཞན་གསུམ་ཀའི་གི་སྣང་བདེན་རྫུན་གྱི་ཁྱད་པར་བཞག་དེ་དང་། རྗེ་རིན་པོ་ཆེ་གི་གསུང་ཚང་མ་དང་མཁས་གྲུབ་རིན་པོ་ཆེའི་སྡེ་སྣོད་ཀྱི་མུན་སེལ་ལ་སོགས་པ་དེ་ཚོ་དཔེ་ཆ་ལ་ཆ་ཡ་ཅིག་ནང་བཞིན་ཆགས་ཡོད་ད་ཁོ། ད་དེ་རྒྱ་འགྲེལ་དུ་དེ་ཚིག་ལ་མཐུན་གྱི་འདུག་ཟེར། རྒྱ་འགྲེལ་ནང་བྱས་ན་རྣམ་པ་དངོས་པོ་འདོད་པ་དང་དངོས་པོ་མེད་པ་འདོད་པ་ཟེར་ཁ་ཐུག་རེད་དོ། ཡང་རིགས་གཅིག་ནི་རྣམ་པ་དང་བཅས་པ་དང་རྣམ་པ་མེད་པ། རྣམ་པ་དང་བཅས་པ་དང་རྣམ་པ་མེད་པ་འདོད་པ་ཟེར་གྱི་འདུག་རྣམ་པ་མེད་པ་འདོད་ཟེར་དེ་འགྲེལ་བཤད་ཅིག་དགོས་ར་ཡ། ཁྱོད་ནི་ཁྱི་ཀོ་ཅིག་སྣང་གི་མ་རེད་དེ། ཁྱོད་ནི་ཡིད་སྲིད་ཀྱི་མ་རེད་བ། དེ་སྲིད་དེ་ག་ལ་རྣམ་པ་དང་བཅས་པ་ཟེར་རྣམ་པ་དངོས་པོ་དང་བཅས་པ་དང་རྣམ་པ་དངོས་པོ་མེད་པ་འདོད་པ་ལ་གོ་དེ་དེའི་ཐོག་ལ་བཀྲལ་གྱི་རེད་ཟེར་དེ་ཡོད་རེད། དེ་ཅི་སྟེ། མཐུ་ཚ་དེ་ཚིག་ཟིན་གྱི་མཐུ་ཚ་དེ། ག་རེ་ཆེ་བ་སོང་རྒྱ་འགྲེལ་དང་མཐུ་ཚ་དེ། ད་གིན། ཆོས་བརྒྱུད་གཞན་གསུམ་གྱི་སྣང་བདེན་རྫུན་གྱི་ཁྱད་པར་བཤད་བསྡད་ཡ་དེ་དང་། རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེས་གསུངས་བསྡད་ཡ་དེ་མཐུན་པ་འདུག་མ་གཏོགས་ད་དེ་རེད། ཡིན་ན་ཡང་དེ་གནད་འགག་ཅིག་ཡོད་ས་རེད། རྒྱལ་ཚབ་རིན་པོ་ཆེ་གིས་ནམ་རྒྱུན་དེ་འདྲ་གསུངས་མི་འདུག་གསུང་གཞན་མ་ནང་ལ། ཡིན་ནའི་སྣང་བདེན་རྫུན་ཁ་ཐུག་དེ་སླེབས་འོང་དུས་ག་ལ། ག་ས་བདག་གི་བླ་མ་དེ་ནི། རྗེ་ཙོང་ཁ་པ་རང་ཉིད་ཀྱིས་རང་ཉིད་ལ་དཔེ་སྣང་བདེན་རྫུན་གྱི་ཁྱད་པར་འདི་ལྟ་བུ་དེ་དཔེ་གསུང་དྲང་པོའི་ཐོག་ནས་གསུངས་སོང་ཟེར་ནས་དེ་རུ་བཀོད་ཡོད་ར། སྣང་ངེ་དར་ཊཱིཀ་ནང་། དེ་ཡང་ཁོ་གནད་འགག་ཡོད་བསྡད་པ་གཅིག་རེད་ཤག་འདུག་བ། ཀུན་གཞི་ལ་དབང་པོ་གཟུགས་ཅན་སྣང་གི་རེད། དེ་སྣང་གི་ཡོད་པ་དེ་དཔེ་ད་དགོངས་མོ་ཡིན་ཆ་ཚང་མ་གཅིག་པ་རེད་ཡ། ངས་ད་ལྟ་མཐོང་བསྡད་ཡ་གི་གོས་ཐུང་གི་ཀུན་གཞི་དཀའ་འགྲེལ་དང་། ཨ་ནི་དེ་ཚོ་གང་གཅིག་པ་རེད། གི་དབང་པོ་གཟུགས་ཅན་སྣང་གི་ཡོད་པ་100%རེད་ད། དཔེ་ཁ་ཐུག་གསལ་པོ་སྣང་གི་ཡོད་རེད། ཡིན་ན་ཡང་། ཀུན་གཞི་གཟུང་བྱ་ཀུན་གཞི་གཟུང་བྱ་ལ། ཡིན་གཅིག་མིན་གཅིག་རྣམ་ཤེས་ལྔ་ཡིས་འཛིན་པ་དང་གྲུབ་པའི་ཐ་སྙད་བཏགས་པ་ཅིག་རྩ་བ་ཉིད་ནས་དགོས་མ་རེད་དེ། ད་ལྟའི། ཀུན་གཞི་རྒྱ་ཆེན་གྱི་གཟིགས་དགོས་ར་ཞེ་ས་གཟིགས་ཡོང་དུས་ག་ལ། གཟུགས་མེད་ཀུན་གཞི་ལ་གསུངས་ཡོད་རེད། གཟུགས་མེད་ཀུན་གཞི་ལྟ་བུ་དེ་ལ་ཡིན་མ། ད་ལྟ་ཀུན་གཞི་གཟུང་བྱ་དག་ལ་ནི་རྣམ་ཤེས་ལྔ་ཡིས་འཛིན་བྱེད་ཅིང་། གྲུབ་པའི་ཐ་སྙད་འདོགས་པས་ན་ཁོ་ཉིད་དག་ཏུ་ངེས་པ་སྟེ་གསུངས་ས་གི་དེ། རྩོད་པ་ཡོང་ས་དེ། དེ་ནས་གཟུགས་མེད་ཀྱི་ཀུན་གཞི་ལ་གནས་གྱུར་གྱི་རྫས་ཇི་ལྟ་བུ་ཞིག་སྣང་ཅེ་ན། དྲི་བ་དེ་བཀོད་འོང་དུས། དེའི་ལན་དེ་ལ་ད་གཟུགས་མེད་ཀུན་གཞི་ལ་གནས་གྱུར་སྣང་གི་མ་རེད་མི་སྣང་སྟེ། ཀུན་གཞི་གཟུང་བྱ་དག་ལ་ནི་རྣམ་ཤེས་ལྔ་ཡིས་འཛིན་བྱེད་ཅིང་། གྲུབ་པའི་ཐ་སྙད་འདོགས་པས་ན་ཁོ་ཉིད་དག་ཏུ་ངེས་པ་སྟེ་གསུངས་པ་རེད། དེ་ཀུན་གཞི་གཟུང་བྱ་ཟེར་ཡ་གི་རྩ་བ་གི་ཚིག་དེ་གི་འགྲེལ་པ་དེ་ཀུན་གཞི་རྒྱ་ཆེན་གྱི་རང་འགྲེལ་ནང་ལ་རྒྱག་འོང་དུས་ག་ལ། ཀུན་གཞི་ལ་དོན་དུ་དངོས་སུ་སྣང་བ་ལ། རྣམ་ཤེས་ལྔ་ཡིས་འཛིན་བྱེད་ཅིང་། གྲུབ་པ་ཡིད་ཀྱི་རྣམ་ཤེས་ཀྱིས་དབང་དོན་གཉིས་ཀ་ལ་ཐ་སྙད་འདོགས་པས་ན། ཨ་ནི་གཟུགས་མེད་ཀྱི་ཀུན་གཞི་ལ། ཨ་ནི་གནས་གྱུར་མི་སྣང་སྟེ། གཟུགས་མེད་ཀྱི་ཡིད་ཤེས་ཀྱིས་གཟུགས་ལ་ཐ་སྙད་འདོགས་པ་མི་སྲིད་པའི་ཕྱིར། དེའི་ཕྱིར་རྟེན་ཅན་གྱི་ཀུན་གཞི་ལ་སྣང་བའི་དོན་ལྔ་དེ་རྟེན་དེའི་དབང་ཤེས་ལས་ཀུན་ཏུ་སྤྱོད་པ་མ་ཡིན་གསུངས་འདུག་དེ་ཟེར་འོང་དུས་ག་ལ། ཕྱི་ཆ་ནས་དགོས་མ་རེད། ཀུན་གཞི་གི་སྣང་ཡུལ་ཡིན་ན་ཡང་རྣམ་ཤེས་ལྔ་ཡིས་འཛིན་པ་ཅིག་དགོས་མ་རེད། ཀུན་གཞི་གི་གཟུང་བྱ་ཡིན་ན་ཡང་རྣམ་ཤེས་ལྔ་ཡིས་འཛིན་པ་ཅིག་དགོས་མ་རེད། གཟུང་བྱ་དང་སྣང་ཡུལ་བར་མཚམས་ལ་ཁྱད་པར་ཕྱེ་གི་མ་རེད། གཟུང་བྱ་ཟེར་དུས་ག་ལ། ཀུན་གཞི་གཟུང་བྱ་ཟེར་ཡ་གི་ཚིག་དེ་གི་བེད་སྤྱོད་བཏང་ས་དེ་ཁ་ཐུག་དེ་ལ་རྗེ་རིན་པོ་ཆེ་གིས་དེའི་འགྲེལ་པ་རྒྱག་འོང་དུས་ཀུན་གཞི་ལ་དོན་དུ་དངོས་སུ་སྣང་བ་ལ་ཟེར་འདུག་ངས་བསམ་པ་བྱས་ན་དེ་ཀུན་གཞི་དེ་གཟུགས་མེད་ཀུན་གཞི་རེད་ཟེར། ད་དཔེར་ན་གཟུགས་མེད་ཀུན་གཞི་ལྟ་བུ་དེ་ལ་གནས་གྱུར་སྣང་སོང་ན་ག་འདྲས་སྣང་དགོས་རེད། རང་རྒྱུད་ལ་གནས་གྱུར་ཡོད་མ་རེད་བ། ཁོ་རང་གི་རྒྱུད་ཀྱིས་བསྡུས་པའི་གནས་གྱུར་ཡོད་མ་རེད་བ། རྒྱུད་ཀྱིས་མ་བསྡུས་པའི་གནས་གྱུར་ཅིག་ཁོ་ལ་སྣང་བ་ལ་སྒོ་ལྔའི་རྣམ་ཤེས་དང་ཚོགས་དྲུག་གང་རུང་ཞིག་ནས་སྣང་བ་སྤྲད་དགོས་རེད། མ་གཏོགས་ཁོ་ལ་སྤྲད་ཐུབ་ཀྱི་མ་རེད། དཔེར་ན། ང་ཚོ་འདས་པའི་གང་ཟག་གི་རྒྱུད་ཀྱི་དཔེར་ན་སོ་སྐྱེ་ལྷན་སྐྱེས་ཀྱི་རྒྱུད་ཀྱི་ཀུན་གཞི་ལྟ་བུ་ཅིག་ཡིན་ན། ཨ་ནི་རྒྱུད་ཀྱིས་མ་བསྡུས་པའི་གི་སྒོ་ལྔའི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་མཐུ་ཆེ་བའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལྟ་བུ་དེ། ཁོ་ཀུན་གཞི་ལ་སྣང་བ་ལ། རྣམ་ཤེས་ཚོགས་དྲུག་གང་རུང་གཅིག་གི་རྒྱུད་ནས་ཀུན་གཞི་ལ་སྣང་དགོས་རེད་མ་གཏོགས་གཅིག་སྣང་ཐུབ་རྩ་ནས་ཡོད་མ་རེད་དེ། ད་སོ་སོ་གི་རྒྱུད་ལ་བསྡུས་བཞག་འཇོག་གི་དཔེར་ན་ཤ་རུས་གདོས་བཅས་ཀྱི་ཕུང་པོ་ལྟ་བུ། ཤེས་པས་ཟིན་བཞག་འཇོག་གི་དབང་པོ་ལྟ་བུ་ཡིན་ན་སྒོ་ལྔའི་རྣམ་ཤེས་ཀྱིས་སྣང་དགོས་རྒྱུད་ནས་སྣང་དགོས་མ་རེད། དེ་དེ་གསུང་གི་གསུང་ན་ཡོད་པ་ནང་བཞིན་ཀུན་གཞི་ཁོ་རང་གིས་ཁྱབ་པ་དང་ཟིན་པའི་ཚུལ་གྱིས་སྣང་ཚུལ་ཅིག་ཡོད། ཀུན་གཞི་ཐམས་ཅད་གསུང་ཡ་དེ་རེད། དེ་ཅི་སྟེ་ང་ཚོ་རྩ་ནང་ལ་དེ་མི་འདོད། དངོས་སུ་རང་གི་དབང་རྟེན་ནོ། བརྒྱུད་ནས་དེ་ཡི་ཚོགས་དྲུག་གི། ཡུལ་དུ་སྣང་བ་གང་ནུས་པ་ཟེར་དུས་ག་ལ། ཟེར་དུས་ག་ལ་ད་དངོས་སུ་རང་གི་དབང་རྟེན་ཡི་བརྒྱུད་ནས་ཚོགས་དྲུག་གི་ཡུལ་དུ་སྣང་གི་རེད་ཟེར་ལབ་འོང་དུས་ག་ལ། དངོས་དང་བརྒྱུད་པའི་གི་ཁྱད་པར་ཞིག་འདུག་བ། དངོས་སུ་ཟེར་ཡ་དེ་རང་རྒྱུད་ཀྱིས་བསྡུས་པའི་གི་ཨ་ནི་མིག་སོགས་དབང་པོ་ལྔ་ལྟ་བུ་དང་རང་རྒྱུད་ཀྱིས་བསྡུས་པའི་གི་གཟུགས་ཕུང་དེ་གས་དེ་ཀུན་གཞི་རྣམ་ཤེས་ལ་སྣང་བ་ལ། དེ་གཟུགས་ཅན་དང་ཀུན་གཞི་གི་བར་མཚམས་ལ་དེ་ལ་ཤེས་པ་གཅིག་བརྒྱུད་ནས་སྣང་གི་མ་རེད་བ། ཁོ་རང་ཁ་ཐུག་ཁོ་རང་ཀུན་གཞི་སྣང་ཐུབ་ཀྱི་ཡོད་པའི་ཆ་ནས་དངོས་སུ་རེད་བ། ད་རྗེས་ནས་སྣང་བསྡད་ཡག་གི་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་གས་དེ་ཀུན་གཞི་རྣམ་ཤེས་ལ་སྣང་བ་ལ་ག་རེ་དགོས་རེད་ཟེར་ན་ཚོགས་དྲུག་ཁོ་ཚོགས་དྲུག་གང་རུང་ཅིག་ལ་སྣང་། ཚོགས་དྲུག་གང་རུང་ཅིག་ལ་སྣང་བ་དེ་ཀུན་གཞི་གི་རྒྱུད་ནས་སྣང་བ་དེ་སྤྲད་དགོས་རེད་བ། དེ་སྤྲད་དགོས་དུས་སྐབས་ལ་ད་གིན་དཔེར་ན་ཀུན་གཞི་རྣམ་ཤེས་ལ་ནི་རང་རྒྱུད་ཀྱི་མིག་དབང་ལྟ་བུ་དེ་སྣང་འོང་དུས་སྐབས་ལ་རྣམ་ཤེས་ལྔ་ཡི་རྒྱུད་ནས་སྣང་དགོས་ཡ་རྩ་ནས་ཡོད་མ་རེད་ད། ད་དེ་རྩོད་པ་རྩོད་ལན་ཡོང་སྟངས་དེ་100%ཁོ་གཟུགས་མེད་ཀུན་གཞི་རེད་འདུག་ད། ཡོད་དེ། དེ་གོང་ལ་རྩོད་པ་ཡོང་སྟངས་དེ་དེ་རེད་བ། རྩོད་པ་ཡོང་ས་དེ་ས་བོན་གྱི་དབང་གིས་གནས་དེ་ལུས་སུ་སྣང་། རྣམ་ཤེས་དམིགས་པ་ལྟར་དུ་འདོད། ས་བོན་གྱི་དབང་གིས་གནས་དེ་ལུས་སུ་སྣང་བ་དེ་ལ་ཀུན་གཞི་གི་སྣང་ཐུབ་དེ་དེ་རེད་ཟེར་ཡོང་དུས་ད་འོ་ན་གཟུགས་མེད་ཀྱི་ཀུན་གཞི་ལ་གནས་ཆོས་ག་འདྲ་སྣང་དགོས་རེད། ས་བོན་དེ་ཀུན་གཞི་རྣམ་ཤེས་ཀྱི་དམིགས་པ་ཡིན་ཙང་། ཨ་ནི་ས་བོན་གྱི་དབང་གིས་གནས་དེ་ལུས་སུ་སྣང་བ་ཡོད་རེད་པས། དེ་ཡོད་ན་གཟུགས་མེད་ཀྱི་ཀུན་གཞི་ལ་གནས་ཆོས་ག་འདྲ་སྣང་གི་རེད་ཟེར་ནས་ཟེར་ཡོང་དུས་སྐབས་ལ་དེའི་རྩོད་པ་དེ་གི་ལན་དེ་ལ་ཀུན་གཞི་གཟུང་བྱ་ལྟར་ལ་ཟེར་རྩོད་པ་དེ་བྱུང་ཡོད་རེད་པ། དེ་ཅི་དེ་སྤྱི་ཁྱབ་ཀུན་གཞི་དེ་མ་རེད་ཟེར། ད་གཟུགས་མེད་ཀྱི་ཀུན་གཞི་ལྟ་བུ་དེ་ལ་ཁོ་གནས་ཆོས་སྣང་བ་ལ་རང་རྒྱུད་ལ་གནས་ཆོས་མེད་དུས་སྐབས་ལ། གང་ཟག་གཞན་གྱི་རྒྱུད་ཀྱིས་བསྡུས་པ་དང་རྒྱུད་ཀྱིས་མ་བསྡུས་པའི་གཟུགས་ཅན་གྱི་ཆོས་ཅིག་ཁོ་ལ་སྣང་ན་མ་གཏོགས་སྣང་སྟངས་མེད་དུས་སྐབས་ལ་དེ་ལ་ད་སྒོ་ལྔའི་རྣམ་ཤེས་གང་རུང་ཅིག་ལ་སྣང་བ་སྣང་ཐབས་ཡོད་མ་རེད། དེ་གོ་བ་དེ་ཏན་ཏན་ཞིབ་ཚགས་པོ་ཅིག་བལྟ་བ་ཡིན་ན་དེ་རེད་དེ་རེད་གསུངས།